འཆི་ཁ་ཟེར་མཁན་དེ་ད་སྡུག་བསྔལ་གྱི་བར་དོ་དེ་དང་པོ་ད་ནད་རང་ནད་ན་ཚ་གི་སྟབས། ད་དངོས་གནས་དྲང་གནས་ཁོ་རང་ཞབས་བརྟན་རིམ་གྲོ་གི་མ་ལུས། དེ་ནས་ག་འདྲས་བྱས་ན་འདི་ད་ཤི་རྒྱུ་ལ་ཐག་ཆོད་ཡོང་དུས་ད་ནི་དེ་ནས་རྦད་དེ། དེ་ནས་རྦད་ཁོ་རང་ད་བསམ་བློ་ལ་མི་འཆར་དགུ་འཆར། ཚེ་ཁོ་རང་སྐྱེས་ནས་ད་བར་དུ་གི་ཁོ་རང་ལས་བྲལ་བ་ཐམས་ཅད་སེམས་ནང་ནས་དྲན་རྗེས་སུ་ནི་མི་འབྲང་། ནོར་རྫས་རིའི་རྒྱལ་པོ་རི་རབ་ཙམ་ཅིག་ཡོད་ན་དེ་ནི་ཁྱེར་བའི་དབང་ཆ་ནི་སྐུད་པ་གཅིག་ཡང་ཁྱེར་དབང་མེད། ཁབ་གཅིག་ཡང་ཁྱེར་དབང་མེད། ད་གཞན་ཕ་མཐར་བཞག་གི་རང་གི་གཅེས་པར་བསྐྱངས་པའི་ལུས་འདི་དེ་ད་བཞག་ནས་ད་འགྲོ་རན་པའི་དུས་ཚོད་ལ་སླེབས་པ་རེད། དེ་སླེབས་དུས་ད་ནི་ད་ཁྱེར་རྒྱུ་ག་རེ་ཡོད་རེད་ཟེར་ན། ཁྱེར་རྒྱུ་དེ་རང་གི་ཚེ་འདིའི་རིང་འདི་ལ་བསགས་བཞག་གི་དགེ་བ་ཡོད་ན་འདྲ། སྡིག་པ་ཡོད་ན་འདྲ། དེའི་ལས་དེ་ཉིད་དཀར་ནག་གི་ལས་དེ་ཉིད་ད་མཉམ་དུ་འགྲོ་འགྲོ་བ་ལ་སླེབས་བསྡད་ཡོད་རེད་མ་གཏོགས། དེ་ཆེད་མངགས་དུ་ཁུར་མ་འདོད་ན་ད་མཉམ་དུ་སླེབས་བསྡད་ཡོད་རེད། ཁོ་རང་ལས་ཟེར་མཁན་དེ་མཉམ་དུ་ཁོ་རང་སེམས་ཀྱི་རྗེས་ལ་འབྲངས་ནས་ད་མཉམ་དུ་སླེབས་བསྡད་ཡོད་རེད། དེ་མིན་པ་ད་ཐམས་ཅད་བཞག་ནས་ད་འགྲོ་དགོས་དུས་ཚོད་ལ་སླེབས་དགོས་ཡོད་རེད་ཟེར། ད་དེ་སླེབས་པའི་སྐབས་དེ་ནི་ད་ག་རེ་རེད་ཟེར་བྱས་ན། ད་བསམ་བློ་མང་པོ་གི་བྱས་ཡོད་མ་རེད། རང་གི་ཁོ་རང་གདམས་ངག་ཉམས་ལེན་གྱི་སྒོ་ནས་འཕོ་བ་ལ་སོགས་པ་སྦྱངས། དེ་ནས་ཉམས་ལེན་གྱི་དེ་ནི་ད་ཤི་ཁར་ཁོ་རང་ད་འགྱོད་མི་དགོས་པ་ཅིག་གི་བྱ་བ་ཡོད་ན་ད་རང་རེད། དེའི་ཐོག་ནས་བས་ཁོ་རང་རང་གི་རང་དེ་ནི་ད། ཁོ་རང་དབུགས་དེ་ཆད་པ་ད་དུ་རེད། ང་ཞིང་ཁམས་འདི་འདྲ་ཞིག་ལ་འགྲོ་ཨ་བསམ་པ་འདྲ་པོ་ཅིག་དེ་འདྲ་ཞིག་གི་ཁོ་རང་རང་ལ་དེ་ནི་བློ་གདེང་འདུག་ན་ནི་ད་རབ་ཏུ་དེ་རེད། ཆོས་པ་ཐམས་ཅད་ཀྱི་ཡིན་ན་ད་ཆོས་སྒྲུབ་མི་ཚེ་གཅིག་ལ་ཆོས་སྒྲུབ་དགོས་ཡི་རྩ་བ་དེ་ཤི་རན་དུས་དགོས་པ་ཡིན་ཙང་། དེ་ནི་ཤི་ལུགས་མཁས་པ་དགོས་པ་རེད་གསུང་བ་དེ་ད་དེ་རེད། དེ་འདྲ་ཡིན་དུས་ད་ནི་དེ་ནི་དཔེ་དེ་རེད། ད་ང་རང་ཚོ་རང་བཞིན་གྱི་དེ་འཇིག་རྟེན་ཐ་མལ་པ་ཅིག་ཡིན་ན་དེ་ནི་ད་དོན་ཆེན་འགག་ལ་ཐུག་པའི་དུས་ཅིག་ཡོང་གསུང་བ་དེ་རེད། ད་དོན་ཆེན་འགག་ལ་ཐུག་པའི་དུས་དེ་ད་ཤི་ཁ་དེ་ན་དེ་ནི་སླེབས་པ་ཡིན་དུས། དེ་ནི་ཤི་རན་དུས་ད་ནི་དེ་ད་རང་གི་བླ་མ་དཀོན་མཆོག་ལ་གསོལ་བ་བཏབ། རང་ལ་ནོར་རྫས་འདྲ་ཡོད་ན་དེ་ནོར་རྫས་ལ་སོགས་པ་གང་ལ་ཡིན་ན་ཆགས་པའི་ཡུལ་ཆགས་པ་འདི་གི་སྟེང་ནས་དེ་ནི་འཁོར་བ་ལ་མར་ཁྲིད་ཀྱི་ཡོད་རེད། དེ་ཡིན་ཙང་ནོར་རྫས་ཁང་ཁྱིམ་ལ་སོགས་པ་གང་དང་གང་ང་དེ་ནི་ཆགས་ཞེན་གྱི་བློ་སྤངས། དེ་ནས་བླ་མ་དཀོན་མཆོག་ལ་ཁོ་རང་ཚོགས་བསགས་མཆོད་པ་ཕུལ། རང་གི་ཁོ་རང་དེ་ནི་ད་འཆི་ཁ་གནད་གཅོད་ཀྱི་སྡུག་བསྔལ་མི་མྱོང་བ་ཅིག་ཤི་ཚར་ནས་དེ་ནི་བས་ངན་འགྲོའི་སྡུག་བསྔལ་མྱོང་མི་དགོས་པ་ཅིག་དེ་འདྲ་གི་དེ་ནི་བླ་མ་དཀོན་མཆོག་ལ་གསོལ་བ་ཕུར་ཚུགས་སུ་བཏབ། དེའི་ཐོག་ལ་དེ་ནི་རང་གི་ད་ལྟ་ནས་ཁོ་རང་དེ་ནི་འཕོ་བ་འདྲ་པོ་དེ་འདྲ་ཡག་པོ་སྦྱངས། དེ་ནི་ཤི་ཁ་དེ་ན་དངོས་གནས་དྲང་གནས་འཆི་ངེས་པའི་དེ་ནི་དུས་ལ་བབ་སོང་ན། དེ་རང་གི་རང་འཕོ་བའི་མཚམས་སྦྱོར་བྱས་ནས་ཡང་འཕོ་ཐུབ་ན་རབ་རེད། དེ་ལྟར་མ་བྱུང་ན་དེ་ནི་ཡང་བླ་མ་ཆོས་པ་ཆོས་གྲོགས་གྲོགས་མཆེད་དེ་འདྲ་གིས་དེ་ནི་འཕོ་བ་བཏབ་མཁན་བྱུང་ན་དེ་ནི་ཁོ་རང་རམ་འཇོག་འདྲ་པོ་དེ་བྱས་ནས་དེ་ནི་ཁོ་རང་ཁོས་དབུགས་ཆད་མ་ཐག་ཏུ་ནི་དེ་ཡང་ཞིང་ཁམས་ལ་འཕོ་ཐུབ་པ་དང་དེ་འདྲ་ཡོང་གི་ཡོད་རེད། ད་གང་ལྟར་ཁྱོད་ཡང་ཉིད་ད་དོན་ཆེན་འགག་ལ་ཐུག་པའི་དུས་དེ་ལ་སླེབས་དུས་ད་ནི་ད་རང་འགྱོད་མི་དགོས་པ་ཅིག་གི་དེ་ནི་ལག་ལེན་ད་བསམ་བློ་ད་ལྟ་ནས་གཏོང་གསུངས་བཞག་ད་སྙིང་པོ་རྡོག་དྲིལ་ན་འཆི་ཁ་བར་དོ་ཉམས་ལེན། དེ་ནས་ད་ཤི་དུས་ཤི་ལུགས་འདྲ་པོ་དེ་ག་འདྲ་རེད་ཟེར་ན། ང་རང་ཚོ་དང་པོ་ལུས་ལེན་དུས་ད་ནི་དེ་ནས་ཕ་མ་གཉིས་ཀྱིས་འདུན་གྲོས་ཀྱི་སྐབས་ལ་དེ་ནས་རྦད་དེ། དེ་ནས་འབྱུང་བ་ཁོ་རང་ཕ་མའི་འདུན་གྲོས་ལ་བདེ་དྲོད་ཀྱི་དྲོད། རླན་གྱི་ཆུ། དེ་ནས་དེ་ཁོ་རང་གཞི་ཁོ་རང་སྲ་ཞིང་འཐས་པའི་ཆ་ནས་ས། དེ་ནས་ཁྲག་དེ་འདྲ་ཟེར་གྱིན་ད་འབྱུང་བ་ལྔ་དེ་གཅིག་སེ་ཁ་ལ་ཕ་མའི་འདུན་གྲོས་ཀྱི་སྐབས་ནས་བྱས་ནས་དེ་ནས་དེ་ན་ལྷན་དུ་ཚོགས་འགྲོ་དུས་ད་ནི་དེ་ནས་རྦད་དེ། ལུས་དེ་དང་པོ་ཆགས་དུས་ནས་དེ་ནི་འབྱུང་བ་ལྔ་དེ་དེ་ན་ཚུར་འདུས་ནས་དེ་ཆགས་སོང་བ་རེད། ད་ད་ལྟ་འཇིག་དུས་ད་ནི་དེ་ནི་འབྱུང་བ་ལྔ་དེ་ཕར་རིམ་པས་བཞིན་དུ་ད་འདུས་ནས་ད་འཇིག་འགྲོ་གི་ཡོད་རེད་ཤི་དུས། དེ་འདྲ་ཡིན་ད་ད་ང་རང་ཚོ་ད་ལྟ་དེ་ནི་ལུས་ཀྱི་མཐའ་ནས་དྲོད་ལྡོག་འགྲོ་བ་དང་འབྱུང་བ་མེའི་ཁམས་བསྡུ་འགྲོ་བ་རེད། དེ་ནས་ཁོ་རང་ལུས་འགུལ་སྐྱོད་བཏང་མི་ཐུབ་པ་གི་ཐམས་ཅད་ད་རོ་ན་འདྲ་ལྷའི་གི་དཔེ་བཞག་དགོས་པ་དེ་ད་རོ་འགུལ་སྐྱོད་བཏང་རྒྱུ་མེད་པ་དེ་ད་ཤ་ཡི་ཁམས་དེ་ས་ལ་བསྡུ་འགྲོ་བ་རེད། དེ་གི་དེ་ཡར་དྲོད་བསྡུ་འགྲོ་བ་རེད། དེ་ནས་ཁྲག་རྒྱུ་ཡི་ཐམས་ཅད་ད་དེ་ཁྲག་ཐམས་ཅད་དེ་སྙིང་ག་ལ་བསྡུ་འགྲོ་བ་རེད། ད་འབྱུང་བ་ལྔ་དེ་དེ་བསྡུ་འགྲོ་དུས་ད་ནི། ད་ཕྱི་དབུགས་ཆད་པ་རེད་ཟེར་དུས་ད་ནི་ད་ཕྱི་དབུགས་ཆད་ནང་དབུགས་ཆད་ཟེར་དུས་དེ་བར་དབུགས་དེ་ན་སླེབས་དུས་འབྱུང་བ་ཐམས་ཅད་ཚུར་ཐིམ་རིམ་བྱས་ནས་བསྡུ་ཚར་དུས་ད་ནི། ད་ཕ་ཡི་ཐིག་ལེ་དཀར་ཆ་དེ་ང་རང་ཚོ་འདི་ན་ཀླད་པ་གི་འདི་ན་གནས་ཡོད་རེད། མ་གི་རཀྟ་དམར་ཆ་དེ་ལྟེ་བ་འདི་ལ་གནས་ཡོད་རེད། ད་དེ་གཉིས་དེ་ནང་དབུགས་ཆད་པ་དང་ནི་དེ་ནི་དེ་གཉིས་ཁ་བརྡབས་ནས་སྙིང་ག་འདི་ན་ཁ་ཐུག་དང་དེ་ནི་ཁ་བརྡབས་འགྲོ་གི་རེད། ཁ་བརྡབས་དུས་ད་ནི་དེའི་བར་དུ་དེ་ནི་དེ་རྣམ་ཤེས་དེ་ཁྲིག་སེ་ཀ་ལ་འཐོམ་འགྲོ་གི་རེད། རྣམ་ཤེས་དེ་འཐོམ་འགྲོ་དུས་ཙང་ནས། དེ་རང་བཞིན་གྱི་ཉམས་ལེན་མེད་མཁན་མི་ཤེས་མཁན་ཐམས་ཅད་ལ་རྣམ་ཤེས་དེ་འཐོམ་ནས་རྦད་དེ་ཡུན་རིང་པོ་བསྡད་པའི་སྡོད་མཁན་ཡོད་རེད། ད་ཡང་ཉམས་ལེན་ཅན་ལ་སོགས་པ་དེ་ནི་དེ་ནས་དེ་དཔེ་ཅིག་དམ་པའི་སྐྱེས་བུ་འདྲ་པོ་དེ་འདྲ་ཡིན་ན་ནི་དེ་ནི་སྐར་མ་གཉིས་དེ་འཕྲད་པ་ཙམ་ཅིག་གིས་ནི་དེ་ནི་གཞི་འོད་གསལ་ལ་དེ་ནི་ཤར་ནས། ད་རྣམ་ཤེས་རྣམ་པར་ཤེས་པ་དེ་ནམ་མཁའ་ལ་ཐིམ། ནམ་མཁའ་འོད་གསལ་ལ་ཐིམ་ཟེར་ཏེ། དེ་ད་ལྟ་ང་རང་ཚོ་སྒོམ་རྒྱབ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 ་པའི་འབྲས་བུ་དེ་ད་ང་རང་ཚོའི་དེ་ནང་དབུགས་དེ་ཆད་འགྲོ་དུས་ད་ནི་གཞི་འོད་གསལ་ཟེར་མཁན་དེ་ནམ་མཁའ་གཡའ་དག་པ་འདྲ་ཅིག་ཤར་རྒྱུ་ཡོད་རེད། ད་དེའི་ཐོག་ལ་དེ་ནི་ཤར་བ་དང་ནི་ད་འདི་སྒོམ་བསྡད་པ་དེ་དེ་གཉིས་མ་བུ་འཕྲོད། མ་བུ་འཕྲོད་ཟེར་འཕྲོད་བཞག་ཡ་གི་ཡོད་མ་རེད། ངོ་ཤེས་ཐོག་ལ་ད་བརྟན་པ་ཐོབ་འགྲོ་རེད། ད་དེའི་ཐོག་ལ་དེ་ནི་ད་ལྟ་ང་རང་ཚོ་བླ་མ་མཆོད་པ་འདྲ་པོ་ད་ནི་སྒོམ་ཉམས་ལེན་ཅན་ཐམས་ཅད་ཀྱི་ཏོག་ཙེ་ཤི་དུས་ད་ནི་དེ་ནི་དཔེ་ཐུགས་དམ་ན་བསྡད་འདུག་ཟེར་ཡ་འདྲ་པོ་དེ་རྩ་བ་དེ་ད་དེ་རེད། ད་ཐུགས་དམ་ཟེར་གཞན་གང་ཡོད་མ་རེད། དེ་ན་འོད་གསལ་དུ་མ་བུ་འདྲེས་ནས་དེ་ན་དེ་ནི་དེ་ཐོག་ལ་བརྟན་པ་ཐོབ་ནས་དེ་གནས་བསྡད་ཡོད་རེད། ད་ང་རང་ཚོ་ནི་འོད་གསལ་ཉམས་ལེན་མི་ཤེས་མཁན་ཐམས་ཅད་ཀྱི་ན་འཐོམ་དེ་ག་ལ་གཅིག་འཐོམ་པ་དང་ནི་ལམ་སང་དེ་ཡར་ཅིག་སངས་འགྲོ་གི་རེད། སངས་པ་དང་ནི་དེ་ནི་ད་དེ་ནི་གཞི་ནས་དེ་ནི་སྣང་བ་དེ་ནང་ནས་ད་ལྟ་ལུས་པོ་ནང་ལ་ཡོད་རེད་སེམས་དེ། ཡོད་པའི་སྐབས་དེ་ནས་དེ་ནི་དེ་བརྒྱལ་ཏེ་སངས་པ་དང་ནི་དེ་ནི་ད་གསུམ་པ་ད་ཆོས་དྲུག་པ་བཞི་པ། ཆོས་དབྱིངས་བར་དོའི་སྣང་བ་ཟེར་བྱས་ནས་ད་རང་གི་རིག་པའི་ངོ་བོ་ལ་དེ་ནི་ཁོ་རང་ཆོས་སྐུ་ཀུན་ཏུ་བཟང་པོ་ནས་བྱས་ནས་ཁོ་རང་སྐུ་ལྔ་མཚན་བརྒྱད་ཐམས་ཅད་པའི་ཐམས་ཅད་བཞུགས་ཡོད་པ་དེའི་བརྡ་རྟགས་འདྲ་དེ་ད་དེའི་སྐབས་དེ་ན་དེ་སྒྲ་དང་འཇིགས་པའི་སྒྲ་དེ་ནི་པའི་འོད་དང་བཅས་པ་བྱས་ནས་ད་ཞི་ཁྲོའི་ལྷ་ཚོགས་ད་ཤར་ཡོང་གི་རེད། ཤར་དུས་ད་ནི་ད་སྒོམ་མི་ཤེས་མཁན་ཐམས་ཅད་ཀྱིས་དེ་ནི་ཞི་ཁྲོའི་ལྷ་ཚོགས་ཤར་མ་ཐག་ཏུ་ནི་འཇིགས་སྐྲག་གི་སྣང་བ་ཅིག་སྐྱེས། སྐྱེས་མ་ཐག་ཏུ་ནི་དེ་ནི་འོད་དེ་པ་ནུབ། དེ་ནས་རང་ལ་ཐིམ་འགྲོ་བ་རེད། དོ་དང་། འཆི་ཁ་བར་དོ་གཉིས་དེ་མཉམ་དུ་འདྲེས་འདྲེས་པ་ལ་ཡོད་རེད། ད་དུས་དུས་བཤད་དགོས་མང་པོ་མི་འདུག་ཚར་མི་འདུག་འབྱུང་བ་ཐིམ་འགྲོ་བ། རྣམ་ཤེས་ནམ་མཁའ་ལ་ཐིམ། ད་ནམ་མཁའ་ལ་ཐིམ་ཚེ་གཞན་ག་མ་ད་ཀུན་གཞིའི་ཀློང་ད་བརྒྱལ་འགྲོ་རེད། ཀུན་གཞིའི་ཀློང་ལུས་གཉིས་ཚུར་ཁ་བརྒྱབ་པ་ད་ནི་ཀུན་གཞིའི་ཀློང་ལ་ད་བརྒྱལ་འགྲོ་རེད། ད་བརྒྱལ་ཏེ་སངས་ད་ནི་ལམ་སང་དེ་ནི་ནམ་མཁའ་གཡའ་དག་འདྲ་བ་ཞིག་གི་ད་གཞིའི་འོད་གསལ་དེ་ད་རང་ལ་གནས་པའི་འོད་གསལ་དེ་ད་ཤར་གི་ཡོད་རེད། ད་ཉམས་ལེན་མེད་པ་ཚོ་གི་འོད་གསལ་ངོ་རང་ཤེས་ཀྱི་མ་རེད། ངོ་མ་ཤེས་ད་ཡུན་དུ་གནས་ཀྱི་མ་རེད། མི་ཚེ་གཅིག་མ་གཏོགས་གནས་ཀྱི་མ་རེད། ཉམས་ལེན་ཤེས་མཁན་ཚོ་གི་སྔས་མ་ཉམས་སུ་ལེན་བསྡད་པ་གི་ཁོ་ནི་ལམ་གྱི་འོད་གསལ་ཏིང་ངེ་འཛིན་སྒོམ་བསྡད་པ་དེ་དེའི་གཞིའི་འོད་གསལ་དུ་ཤར་ཡོང་དུས་དེ་གཉིས་འདྲེས་ནས་དེ་ཡུན་རིང་པོ་གནས་འགྲོ་བ་རེད། ཨེ་ཏོག་གེ་ཅིག་ལ་ད་གི་ད་འཆི་ཁ་བར་དོའི་སྐབས་དེ་ལ། ད་འབྱུང་བ་ཐིམ་རིམ་མ་བྱུང་གོང་ནས་ད་འཆི་ངེས་པ་གི་བར་རེ་ཁོ་རང་ད་ཐག་འགྲོ་པོ་ཆོད་འགྲོ་དུས་ད་ནི་དེ་ནི་འཆི་བ་པོ་ཁོ་རང་གི་ཡིན་ན་ད་ནི་དེ་ནི་དཔེ་ཁོ་རང་སེམས་ཀྱི་ཞེན་ཆགས་ཐམས་ཅད་བཅད། དེ་ནི་ད་གཙོ་ཆེ་ཁོ་རང་ད་ཤི་དུས་སྐྱབས་དཀོན་མཆོག་མ་གཏོགས་རེ་ས་ཡོད་མ་རེད། དེ་ནི་དེ་ཡིན་དུས་ད་ནི་དཀོན་མཆོག་གསུམ། དེ་ནི་རང་གི་ཁོ་རང་རྩ་བའི་བླ་མ་འདོད་ན་རྩ་བའི་བླ་མ། ད་དཀོན་མཆོག་ཀུན་འདུས་ངོ་བོ་ད་རུང་འབོད་ཐག་ཉེ་ཡ་འདྲ་པོ་དེ་དང་། བར་དོའི་འཕྲང་ལ་ཁོ་རང་གཟིགས་ཐག་གཟིགས་ཆེན་ཉེ་ཡ་དེ་དེ་ནི་རྩ་བའི་བླ་མ་རེད། དེ་དེ་འདྲ་བྱས་ན་དེ་ནི་བླ་མ་དཀོན་མཆོག་གསུམ་ལ་གསོལ་བ་བཏབ། སྙིང་ནས་ཁོ་རང་རང་གི་ད་ཚེ་འདི་ལ་སྡིག་པ་མི་དགེ་བའི་ག་རེ་ཡོད་ན་དེ་མཐོལ་ལོ་བཤགས་བསམ་པ་ཅིག་དང་། ད་ང་ཁོ་རང་ཚེ་འདི་འཕོས་མ་ཐག་ཏུ་ནི་དེ་ནི་ཁོ་རང་ཡར་ཐོན་ཐར་པའི་ཞིང་ལ་འདྲེན་རོགས་གནང་ཟེར་བྱས་ནས་གསོལ་བ་ཕུར་ཚུགས་ཚུགས་བཏབ་ནས། དེ་ནི་ཁ་མ་ཡེངས་པ་བྱས་ནས་ཁོ་རང་འདུན་པ་དེའི་ངང་ནས་རང་ཁོ་རང་དེ་ནི་ཤི་ཐུབ་པ་ཅིག་བྱུང་ན་དེ་དགོས་པ་ཆེན་པོ་ཡོད་གསུངས་ཡོད་རེད། དེ་མ་ཟད་པའི་ད་ཡང་ནད་པ་དེ་འདྲའི་ཤི་རན་པ་རན་པ་གི་འཁྲིས་ལ་དེ་ནི་ཅིག་བླ་མ་ཆོས་པ་ཆོས་གྲོགས་དེ་འདྲའི་ག་རེ་ཡིན་ན་རང་དམ་ཚིག་མ་ཉམས་པ་གི་ཁོ་རང་རང་གི་དེ་ནི་བློ་དང་མཐུན་པ་གི་དེ་འདྲའི་གི་ཆོས་གྲོགས་ཡོད་ན་དེ་ཚོ་བ་ད་དེ་ནི་ཁོ་རང་གི་ད་འབྱུང་བ་ཐིམ་རིམ་གྱི་ལོ་རྒྱུས་ལ་སོགས་པ་རེད། བླ་མ་དྲན་པའི་བསྐུལ་མ་བཏབ་རྒྱུ་རེད། བར་དོའི་འཕྲང་སྒྲོལ་གྱི་སྨོན་ལམ་རྒྱབ་རྒྱུ་རེད། དེ་འདྲའི་གི་དེ་ནི་དེ་འདྲ་བྱས་ན་དེ་ནི་ཞེ་དྲག་གི་ཕན་ཐོགས་ཆེན་པོ་ཡོད་ཟེར། ཁོ་རང་དཔེར་ན་ཁོ་རང་ནད་པ་ཅིག་མར་རིལ་འགྲོ་འགྲོ་ཡོད་ན་དེ་ནི་མི་ཁ་ཅིག་གིས་ཡར་སྐྱོར་ར་འདྲ་པོ་བྱས་ནས་དེ་བྱས་ནས་ཤི་རན་ཁ་དེ་ན་དེ་འདྲའི་གི་ཁོ་རང་ཆོས་གྲོགས་དང་ནི་གྲོགས་གི་དེ་ནི་ཡག་པོ་བྱས་ནས་ཁོ་རང་དེ་འདྲའི་གི་ངོ་སྤྲོད་དང་ནི་དེ་ནི་སྨོན་ལམ་གྱི་མཚམས་སྦྱར་ཡག་པོ་བྱས་ན་དེ་གང་མི་ཚེ་གི་ཕན་ཐོགས་ཡོད་གསུངས་པ་རེད། མ་ཟད་པའི་དེ་ནི་ད་ང་རང་ཚོ་སངས་རྒྱས་ཟེར་མཁན་དེ་ཐུགས་རྗེ་གཞན་དང་མི་འདྲ་བ་ཡིན་དུས་ཙང་ནི། དེ་བདེ་གཤེགས་རིན་ཆེན་གཙུག་ཏོར་ཅན་ཟེར་མཁན་འདྲ་པོ། མགོན་པོ་འོད་དཔག་མེད་ཟེར་མཁན་འདྲ་པོ། ད་སངས་རྒྱས་ཤཱཀྱ་ཐུབ་པ་ཟེར་མཁན་འདྲ་པོ། ད་འདི་འདྲའི་སངས་རྒྱས་ཀྱི་གྲངས་ཐམས་ཅད་ཀྱི་དེ་ནས་མཚན་ནས་བརྗོད། དེ་ནས་མནལ་ལམ་དེ་ལ་ཡང་ནས་ཡང་དུ་མཚན་བརྗོད་དེ་གསོལ་བ་བཏབ་ན། དེ་སངས་རྒྱས་དེ་དག་གི་མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ་གསུངས་ཡོད་རེད། དེ་དེ་འདྲ་ཡིན་དུས་དེ་ནས་ཁོ་རང་གི་འཆི་བ་པོ་ཁོ་རང་གི་གསོལ་བ་ཡག་པོ་བཏབ་ཐུབ་ན་སངས་རྒྱས་དེ་ཚོའི་མཚན་གྱི་ཨ་མཆོག་གི་ཐོས་ན་ད་དེ་མ་ཐག་ཏུ་དེ་ནས་ངན་འགྲོའི་ལམ་ནས་ལྡོག་པའི་དགོས་པ་ཆེན་པོ་ཡོད་རེད། དེ་ཡིན་དུས་ད་ནི་འཆི་ཁ་དེ་ན་དེ་ནས་འཆི་ཁའི་གི་ཁོ་རང་རོགས་རམ་འདྲ་པོ་དེ་ད་སྐྱེལ་མ་འདྲ་པོ་དེ་ལ་དེ་ཚོ་ཕན་ཐོགས་ཆེན་པོ་ད་ནི་གལ་ཆེན་པོ་ཞེ་དྲག་རེད། དེ་ནས། ད་རྣམ་ཤེས་བརྒྱལ། བརྒྱལ་ནས་སངས། སངས་ནས་དེ་ནས་འོད་གསལ་ངོས་མ་ཟིན། འོད་གསལ་ངོས་མ་ཟིན་པ་དེ་ནི་འོད་གསལ་དེ་ཡལ། ཡལ་ནས་ཆོས་དབྱིངས་བར་དོའི་སྣང་བ་ཤར། ཆོས་དབྱིངས་བར་དོའི་ཞི་ཁྲོའི་ལྷ་ཚོགས་དེ་ཤར་ཡོང་དུས་ད་ནི་འཇིགས་པའི་སྒྲ་ཡ་ང་བའི་དབྱངས་དེ་འདྲ་ཡོད་པའི་སྒྲ་འོད་ཟེར། དེ་འདྲ་བསམ་གྱིས་མི་ཁྱབ་པ་ཡིན་དུས་དེ་ནི་དེ་རང་སྣང་དུ་ངོ་མ་ཤེས། ཞི་ཁྲོའི་ལྷ་ཚོགས་ངོ་མ་འཕྲོད། དེ་ནི་འཇིགས་སྐྲག་གི་སྣང་བ་ཤར། ཤར་མ་ཐག་ཏུ་ནི་དེ་ནི་དེ་དག་ཐམས་ཅད་རྦད་དེ་ཡལ། ཡལ་ནས་ད་གཞི་ནས་དེ་ནི་ད་རྣམ་པར་ཤེས་པ་དེ་དེ་ལུས་འདི་དབང་པོ་སྒོ་གང་རུང་གཅིག་ནས་དེ་ནི་ཐོན་ནས་ཕྱི་ལ། དེ་ནི་ཐོན་ནས་ད་ལུས་དང་སེམས་གཉིས་ད་བྲལ་འགྲོ་བ་རེད། ད་ཕྱི་ལ་ཐོན་འགྲོ་བ་རེད།